ཏིང་། ཏིང་། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། སྐད་གོ་ཡི་མ་རེད་ཤི། སྐད་གོ་ཡི་རེད། གོ་རེད། ཨ་ལེ། དང་པོ་ང་ཚོ་བེ་བི་ཆུན་གྱི་བར་ཌེ་བཏང་རེད། ལོ་1་འཁོར་བའི། དེ་རིང་ང་ཚོ་བརྙན་པར་དེ་བྱས་ཡིན། ཨན་བོག་སིང་ལབ་དགོས་ར། བརྙན་པར་ཁ་ཕྱེ་ཡ་ཡིན། ཨན་བོག་སིང་ལ་དེ་བྱེད་དགོས་ར། དཔེ་རྔམ་བསྡད་ཤི་ག་རེ་ཡིན་ན་བསམ་གི། ཆུན་ནས་ང་དེ་ཆུང་ཆུང་སྐབས་སུ་བརྙན་པར་ལ་དཔེ་རྔམ་གི་ཡོད། དེ་ར་ང་རང་བར་ཌེ་ཡིན་རྒྱུ་ར་ཆུང་ཆུང་ད། དང་པོ་ག་འདི་ཁ་ཕྱེ་ར་དེ་ཁྱེད་ཅིག་བསྟན་ད། ག་ཁ་ཕྱེ་ར། དེ་ཅིག་ཅིག་ལེན་ད་མ་ལེན་ད། དེ་ག་གོ་ཧ་གོ་ཡ་ཅིག་སྟོན་མིན་ད། དེ་མ་བྱེད། ཆུན་ལེ་ཆུན་ལེ། ཨེ་ནི་མ་བྱེད་པ་སྤུ་གུ་ཨེ་ནི་མ་བྱེད་ད་ཡིན་ཤེས། ཨེ་ནི་མ་བྱེད་ག་ཅི་པར་ཁྱོད། ཅི་པར་ཁྱོད་ཨ། དང་པོ་འདི་འདི་ད། དེ་ཨ་ཁུ་ཐ་ཆིན། ཤོ་ཐ་ཆིན་གྱི་རེད་ཤག་ཉག་ཁྱོད་ཁ་ཕྱེ་ད་ག་ཁ་ཕྱེ་ད། ཨ། ཁྱོད་ཁ་ཕྱེ། ཤོ། ཡག་པོ་ཞིག་ཕྱེ་ཐུབ་ན་ཕྱེ། ཕ་ཏ་ཕ་ཏ། ང་ཚོ་ཡུ་ཊུབ་ཐེངས་མ་དང་པོ་རེད། ད་ལྟ་བར་དུ་ཡུ་ཊུབ་བཟོ་མྱོང་མེད། ཝ། ཨ་མ་སྙིང་རྗེ་ལ། ཅོ་ཐ་ཅིག་ང་ལ་ས་ཧ་གོ་སོང་། ཤིང་ཏོག་བཏུང་ས་ཡིན་ན་ཅིག་ལ་ས་ཆུ་བཏུང་ས་རེད། ཤིང་ཏོག་བཏུང་ས་རེད་ཅིག་ལ་ས། ཅོ་ཅོ་གི་ངས་ལ་ལ་ས་འོ་དེ་བྱས་ནས་ང་ཏིས་དེ་ཧ་གོ་ཡོད་ག་རེ་ཡིན་རེད་ལ་ནི། དེ། ཝ། སྙིང་རྗེ་ལ། ཨ་འདྲ་འདྲ་བོ་རེད། ད་ཁོ་ད་སློབ་གྲྭ་རྒྱུགས་ལ་ཡོད་ས་རེད་ད། ཁྱོད་ཨ་ཁུ་གི་ཁྱེད་ལ་དེ། ཕྱིན། དེ་བླུགས་ས་རེད་ད། ཨ་ད། དེ་ཆེ། དེ་ཁ་ཤོ་ག་རེ་ཡིན་ན། ཁ་ཤོ་ཐོ་བ་ཡིན་ས་རེད། ཨོ། དེ་དེ་ནི་ཐོ་བ་རེད། ཨ་ནི་ཨ་འདི་ཁ་ཤོ་ག་རྒྱ་ཡིན་ན། ཇ་བཏུང་ས་དེ། དེ། དེ་ནང་ཡིན་ད་དེ་དེ། ཨ་ནི། དེ་ཆེ། དེ་ཆེ་ད་ཆེ་ལག་པ་ད། དེ་ཆེ་ལག་པ་ད། ཝ། ག་ཟེ། དེ་དེ། ཁྱོད་ཨ་ཁུ་གི་ཨ་ཁུ་ཐ་ཆིན་ལ་ཐུགས་རྗེ་གནང་། ཨ་ཁུ་ཐ་ཆིན། དེ་ཨ་ཁུ་གི་དེ། ཐུགས་རྗེ་གནང་། བླུགས་ས་སྙིང་རྗེ་ཅིག་བླུགས་ས་ཅིག་ཉར་དགོས་ཟེར། དེ་ནས་གཉིས་པ། ཡ། གཉིས་པ་ག་འདི་ལེན་ག་ཡེ་ཤེས་གཅིག་ལེན་ད། ཁྱོད་ཨ་ཕ་ལ་གཅིག་ལེན་ད། ཀེ་རི་བེག་ན་ཀེ་རི་བེག་ན་བཞག་སོང་། ཨ་ལེ། ཀེ་རི་བེག་ཀེ་རི་བེག་དེ་སུ་ཡིན་ན། ཁོ་ཆོག་གི་དེ་དེ་དེ་ཡ། དེ་ལ་མིང་བྲིས་མིན་ད། མིང་དེ་ལ་ཡོད། ཨ་ལེ་བསྟན་འཛིན་བཟང་མོ་ནང་མི་ནས་ཟེར། བུ་ཆུང་བསྟན་འཛིན་ཆོས་དབྱིངས་ཀྱི་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། ཨ་ཞང་འབྱོར་སྐྱེས། བེ་བི་ཆོས་དབྱིངས་ཀྱི་ཨ་ཞང་རེད། ཡིག་གོ་ཐུགས་རྗེ་གནང་། ཡ་ཁ་ཕྱེ་ད། ང་ཁ་ཕྱེ་ནས། ང་ཧ་གོ་ཁྱེད་གཉིས་ཆ་དང་པོ་འགྲོ་ཟེར་འབྱོར་སྐྱེས་ང་ལ་ཟེར་ཁྱེད་ཨ་ཞང་། ཡིག་ཆ་ག་རེ་ཡིན་པ་འདྲ་བོ་དང་། འབྱོར་སྐྱེས་ད་གིན་ང་ལ། བོག་སུ་ཅིག་ཏུ་བཞག་པ་གང་ཞིག་དེ་ད་དེ། མེ་ཏོག་ཨ་ཞང་འབྱོར་སྐྱེས་ལ་ཚར་སོང་། ཨ་ཞང་འབྱོར་སྐྱེས་ལ་ཚར་སོང་། ཝ། དེ། ཨ་ཞང་འབྱོར་སྐྱེས་ཀྱི་རྩེད་མོ་སྒྲིག་ཡས་རེད་ལ་སོང་། ཁང་པ་སྒྲིག་ཡས་རེད། ཐུགས་རྗེ་གནང་། ཨ་མ་བསྟན་ཆིང་སྒྲིག་ཡས་རེད། དེ་འདྲ་ཨ་ནི་ཚང་མ་སྒྲིག་ཡས་འགྲོ་དེ་ལ། མོ་ཊ་ཁང་པ་ཚང་མ་དེ། ད་ཁ་མ་ཕྱེ་ར། ཁ་ཕྱེ་ན་དུས་ཚོད་ཞུ་འགྲོ་གི་རེད། རྗེས་མ་ཁོ་སྒྲིག་བཅུག་ཡ་རེད། ཁོ་ད་ལྟ་སྒྲིག་ཡས་གཅིག་ཤེས་ཀྱི་ཡོད་རེད། ཨ་འདྲ་སྒོར་སྒོར་གཅིག་ད་འདི་ཤེས་ཀྱི་ཡོད་རེད། ད་ན་འདི་ཁ་ཕྱེ་ཡ་ད། འདི་ང་དཔེ་གཟབ་གཟབ་བྱས་ནས་ཉར་ཡིན་པ་འདི། འདི་བསོད་ནམས་ཚེ་རིང་གི་རེད། ང་ཧ་གོ་ཡོད། བསོད་ནམས་ཚེ་རིང་འདི་ག་ལེ་ལ་ཁ་ཕྱེ་ལ་ཟ་འོ་འདི་བྱས་ན་ང་འདི་ལོག་པ་བྱས་ནས་བཞག་བཞག་ཡིན་པ། ཨོ་ད་ནི་ཧ་གོ་སོང་། ད་དཔེ་འགྲོ་དགོས་ར་ཁྱོད། ཨན་བོག་སིང་། ད་འདི་ལ་ག་བ་བྱམས་བརྩེ་ཞིག་མེད་ན་ཡོང་ས་མ་རེད། ད་ནི་ཁ་ཕྱེ། ག་ལེ་ང་འོ་ལ་ཟ། ག་ལེ་ལ་ང་འོ་ཁ་ཕྱེ་ལ་ཟ། ཁ་བཏགས་དེ་འདྲ་ཕར་བཞག་བཞག་པ་ར། ཡ་ད་ནི་ཁ་རྒྱབ། ཁ་རྒྱབ་ན་རྒྱབ། ག་རེ་རྒྱབ་ན་རྒྱབ། ཁ་པི་ཐུག་ཨོ་ཡ། ཁ་ཕྱེ་མ་ཐུབ་ན་སེམས་པ་སྐྱོ་མདོག་ལ་དེ་རེད། ཁ་བཏགས་དེ་ཚོ་ཕར་བཞག་ཁ་བཏགས་འོག་ལ་ཡོད། ཁ་བཏགས་འབོར་གཅིག་ཆགས་སོང་། ང་བསྟན་ཆིང་ལ། ཨ་ཞང་འབྱོར་སྐྱེས་ཐུགས་རྗེ་གནང་ལ་ད། ཁྱེད་རང་སྤྲད་དགོས་ཨ་མ། ཁྱེད་རང་ཡ་རེད། ཆོས་ཀྱི་ཁ་ཕྱེ་དེ་ག་ལ་ལ། ཁ་ཕྱེ་དོན་ནི་མ་གོ། དེ་སེམས་སེམས་ག་ལེ་ལ་ངོགས་ལ་ས་ང་ག་རེ་རེད་ལ་ན་ཆོས་འཛིན་གྱི་རི་མོ་བྲིས་ཀྱི་རེད་བསམ་གྱི། ཡང་ན་ག་རེ་ཡིན་ན་ཚོད་དཔག་བྱེད་ཐུབ་ཀྱི་མི་འདུག་ག་རེ་རེད། ཕི་རེམ་མ་ར་ཕི་རེམ་རེད། ག་རེ་ན་མ་སི། དེ་ག་རེ་ཨ། ཆུ་རྐྱལ་དེ་ཁོ་ཆེ། ཆུ་རྐྱལ་དེ་དེ་མ་རེད། ཁ་ལག་ཟ་དེ། ཨ་ལེ་ཁ་ལག་ཟ་དེ། མ་རེད། ཁ་ལག་ཟ་དེ་གང་ཡ་རེད་ཤག་ཁ་ལག་ཟ་དེ། ཝ་སྙིང་རྗེ་ལ་ཨ་མ། ཅ་ལག་ཅ་ལག་ཅ་ལག་མ་རེད། ཨེ་ནི་བྱས་ན་སྐྱོན་ཡ་རེད། ཨེ་ནི་བྱས་ཁ་ལག་ཟ་དེ་ལག་པ་སྐྱོན་ཡ་ར། ཝ་སྙིང་རྗེ་ལ། འོ་འདི་རེད་ག་ལ་ཞིག་རེད་རང་། ང་ད་རི་མོ་བྲིས་ན་ག་རེ་ན་བསམ་ས། ཐུགས་རྗེ་གནང་། བསོད་ནམས་ཞིང་དང་ཕན་ཐོགས། དང་པོ་རོགས་པ་ཡང་དཔེ་ཡག་པོ་བྱེད་ས་ཨ་མ་གང་ཕུག་དོན་ཚང་མ་ཕན་ཐོགས་ཁོང་ཚོ་གི་འགྲིག་ས། ཕན་ཐོགས་ཨ་མ་དེ་ག་ཁོང་ཚོ། ཨན་འདི་སྙིང་རྗེ་འགྲིག་ས་གང་ཕུག་ཌེ་ཀོ་རེ་ཤན་ཐུགས་རྗེ་གནང་ཕན་ཐོགས། མོ་ཊ། ཨ་ཕ་སྐྱིད་པོ་བཏང་ས་མོ་ཊ་གཉིས་གཉིས་བཏང་ཡིན་ལོ། དཀོན་མཆོག་གསུམ་གསུམ་གསུམ་འདུག་མོ་ཊ་གསུམ། མོ་ཊ་ཆེ་དེ་གཉིས་བཏང་། མོ་ཊ་གསུམ་བཏང་ཡིན་འདུག་ཨོ་ཡ་རེད། ཨ་ལེ་ཨ་ཕ་ལ་སྤྲད་ས་ཡ་ག་ལ་ཨ་མ་ལ་སྤྲད་ཡིན་ས་མ་རེད། ད་ག་འདི་ག་བྱེད་ག་དེ་ག་རེ་ན། དེ་ཞི་མིའི་ལྷག་སྐྱོང་འདྲ་མ་ར་དེ་རྔན་པ་ཡིན་ན། མང་ཅུམ་རེད། དེ་མིང་ད་ཁྱེད་ཁུ་བྲིས་མི་འདུག་དེང་སང་ལ་མིང་ད་ཁྱེད་ཁུ་མི་འདུག་དེ་ཧ་མ་སི་ང་ཚོ་པི་པི་ཆུ་རྔན་པ་རང་ཡིན་ན་མི་གཞན་པ་གིས་ལྷག་ནས་འགྲོ་ཡིན་ན་ཁུ་དེ་ཚོ་ཁྱེད་ཡོང་ན་ཧ་མ་སི། དེ་ནས་ཤ། ད་ཁ་ཤས་ལ། ཨོ་དེ་ཁ་ཤས་རེད། ཐུག་དེ་མིང་བཏགས་ཨ་མ་མིང་བཏགས། དེ་ཤོག་ག་རེ་འདུག་བསྟན་འཛིན་ཆོས་དབྱིངས་ལགས་ཀུན་དགའ་ལེགས་འཛོམས་ཐུགས་རྗེ་གནང་། ཨ་ཅག་སྒྲོལ་མ་དང་ཅོ་དགེ་འདུན། ཅོ་དགེ་འདུན་གྱི་སྙན་ངག་ར་ད་ཞིབ་པོ་བྲིས་ནས་བསྐུར་ཤག་ཟེར་ང་ལ། ཅོ་དགེ་འདུན་གྱི་སྨོན་ཚིག་ཁོ་ཁ་ཆེ་དེ་གི་ཞུ་ད་ཨ་མ་ཤི། ཁ་ཆེ་དེ་གི་ད་ཤི་ཤི། ཝ། ཨ་ཅེ་ཀུན་དགའ་ལེགས་འཛོམས་ཀྱི། ཁ་པི་གོ། ཁ་པི་གོ། ལ་ལ་ལ་ཨོ། འདི་ཚོ་དགའ་བོ་བྱེད་ཀྱི་བྱེད་ཀྱི། ད་ལྟ་བར་དུ་ཁོ་རྔན་པ་ཞེ་དྲག་རྔན་པ་འདི་རྩེད་མོ་རྩེ་ཡ་འདྲ་ཉོས་ཡོད་མ་རེད། ད་མང་དྲགས་ལ་ད་ཉང་། ཡ། ད་སང་ཉིན་གནངས་ཉིན་ད་བསྡད་ཁོ་རེ་ཐུག་མ་རེད་ཁོ། རྩེད་མོ་རྩེ་ཝ་དེ་ག་རེ། གནམ་གྲུ་ཨེ་ཤི་ཡ། གནམ་གྲུ། ད་རྗེས་མ་ང་ཚོ་འགྲོ་རྒྱུ་རི་ལི་དགོས་མ་རེད་གནམ་གྲུ། ད་དེ་ནང་འགྲོ་མ་རེད། རི་ལི་འོང་རི་ལི་ནང་འགྲོ་མ་རེད། ཨ་མ། ཐུགས་རྗེ་གནང་ཀུན་དགའ་ལེགས་འཛོམས། དེ་ལ་ག་གནམ་གྲུ་སུས་བསྐོར་གྱི་ད་ཨ་ཕ་བསྐོར་ཡ་རེད་བསྟན་ཆེན་དེ་ཁོ་མོ་ཊ་དཔེ་ཡག་པོ་བཏང་ཤེས་ཀྱི་རེད་ད། མོ་ཊ་ཁོ་ལ་ཡོད་ཡོད་མོ་ཊ་གཉིས་གསུམ་ཅིག་ཡོད་ཁོ་དཔེ་སྙིང་རྗེ་བཏང་། ཡ། འདི། ཅོ་དགེ་འདུན་གྱི་དགེ་འདུན་བསམ་གྲུབ་ནང་མི་ཡིག་གོག་ཡང་འདུག་ཐུགས་རྗེ་གནང་། ཝའོ། པེ་ཤ་དཔེ་མང་པོ་བླུགས་ཤག་ཅོ་དགེ་འདུན་ལྟ་གི་ཡོད་ན་ཐུགས་རྗེ་གནང་། ཨ་ཅག་སྒྲོལ་མ་ཐུགས་རྗེ་གནང་། དེ་རྣམས་ལ་ཕུལ་གྱི་ཡོད་ན། ཝ། ཁོ་གཞས་ཡིན་ས་རོ། ཁོ་རྒྱབ་ར། ན་ཁོ་གཞས་ཡིན་ས་རེད། ངའི་སྤུ་གུ་ཁོ། འདི་སུ་ང་རླུང་འཁོར་ཅིག་དགོས་ཡིན་ཚང་ཅིག་ངེད་ཀྱི་སྤུ་གུ་ཁོ་གཞས་ཡིན་ས་རེད། ད་ནི་ཁྱོད་ང་གཉིས་པའི་རྩེད་མོ་འདུག་ཆ་ད། དེ་མ་ཅིག་ད་ཁོ་གཞས་ཤོག་དེ་ད་ཁོ་རང་གིས་བཏང་ཅིག་དེ། ད་དེ་ཁ་ཆེ་ཡིན། འདི་དེ་ལ་མིང་བྲིས་མི་འདུག་ཁྱེད་ཚོ། རྔན་པ་སུ་ཡིན་ན་མིང་བྲིས་མི་འདུག་ཅིག་ཤོད་ནང་ལོགས་མིང་ཡོད་ཀྱི་རེད། ཁྱོད་མོ་ཊ་རག་རག་དགའ་ཐག་ཆོད། ཨ་ལས་མིང་འདུག་འདུག་འདུག་ཨོ་ད་མིང་མཐོང་སོང་། བསྟན་འཛིན་ཏཱ་ར་རེད་ཤག་བེ་བི་ཏཱ་ར། ང་ཚོ་གི་ཁྱིམ་མཚེས། བཀྲ་ཤིས་དང་ཆོས་འཛོམས་དང་ཏཱ་ར་ལ་ཐུགས་རྗེ་གནང་། ཁོ་གཉིས་དང་ཨ་མ་མདང་དགོང་ཀེག་ཁྱེར་ཤག་ཀེག་ཆེན་པོ་ཅིག་ཁྱེར་ཤག་ཨ་ནི་དེ་ག་རེ་ཟ། ཉིན་རེ་བཀྲ་ཤིས་ཉིན་གང་རོགས་པ་བྱེད་རེད། བེ་བི་ཏཱ་ར་དགོང་དག་ཁྱེར་ནས་ཡོང་རེད། ཡིག་གོག་ཨ་འདྲ་མང་པོ་བླུགས་ཤག་རྔན་པ་འདུག་ཀེག་འདུག་ཨ་མ་ཐུགས་རྗེ་གནང་། བེ་བི་ཏཱ་ར་ཐུགས་རྗེ་གནང་ལ་ད་ཕྱིན། ཨ་མ། རྩེད་མོ་རྩེ། ད་སྐྱིད་པོ་བཏང་སོང་། ད་རྩེད་མོ་ཆུང་ཀུ་ཆུང་གསུམ་སྐྱིད་པོ་བཏང་སོང་། ཁྱོད་འདི་རྩེད་མོ་རྩེ་མ་མ་འདི་གང་ནས་ཁ་ཤས་གོ་རེད། ཝའོ། དང་པོ་ཚང་མ་མ་བྱས་ད་ག་ག་ང་ཁ་པི་ན་རིང་ས་མ་རེད། ཐུགས་རྗེ་གནང་། གོས་ཐུང་དང་། འདི་སེཊ་ཁོ་རང་རེད་ཤག་ཨ་མ། ཝའོ། H&M ག་ཅིག་རེད་ཤག་འདི་ཆོས་འཛོམས་ཀྱི་ད་མིན་གྱི་རེད་ཟེར་གྱི་ཐོན་ནི་ལྟ་ན། ཐུགས་རྗེ་གནང་བཀྲ་ཤིས་དང་དེ་ག་རེ་ཟ་ཆོས་འཛོམས་བེ་བི་ཏཱ་ར། རོགས་པ་ཨེ་འདྲ་ཡག་པོ་བྱས་སོང་ཁ་སང་། རོགས་པ་བྱེད་མཁན་མི་དཔེ་མང་པོ་ཡོད་རེད། ཚང་མ་ལ་མེ་སེ་ཇི་བཏང་ནས་ལན་ལ་ཡིན་ཐུགས་རྗེ་ཆེ་ལ་ཡིན། ཨ་ཅེ་ལ་ལྟ་གི་ཡིན་ན་བརྙན་ཐུང་ནང་ལ་ཐུགས་རྗེ་གནང་། བསྟན་དང་། འདི་ཚོ་བསྟན་དང་འདི་བེ་བི་ཏཱ་ར་གི་རྔན་པ་སྟེར་རྒྱུ་དེ། ཨ་ལེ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 ། དེ་འགྲིག་གི་ཡིན་ས་རེད། འགྲིག་གོ་དེ་འགྲིག་གོ། དེ་ནི་ཕྱིན་རྗེས་མ་ཀླད་པ་སྤྱང་པོ་ཆགས་ཡི་རེད། དེ་ནི་ཕྱིན་རྗེས་མ་ཚང་མ་ཁྱོད་སྟོན་ཚར་དོ། ང་ཚོ་གཅིག་གཉིས་ཡོད་ག་ར། གསུམ་པ་བཞི་བ་གཉིས་གོ་གསུམ་པ། ཡི་གེ་ལྟ་ས་དེ། ང་འདུག་གཉིས་གསུམ། ཨ་ནི་བསམ་བློ་ག་འདྲ་འཁོར་ཡོད་ན་ང་ཁོ་ལ་རྩེད་མོ་འདྲ་མོ་ཊ་གཅིག་རྩེད་མ་ཐུབ་ཅི་ཡིན་ཉོས་མེད། ཨ་ལས་བེ་ཊི་རི་བླུག་ཡ་འདུག་པས། དེ་ག་འདྲ་འགྲོ་ཡ་ཡོད་ན་ཅི་ཡོད་ས། སི་མོལ། ངས་ཡིན་ན་ང་སྤྲོད་གི་འདུག་ག་ད། དེ་ང་སྤྲོད་གི་དེ་ལ་བཏང་། ཨ་ཁོ་རང་གི་འགྲོ་ཡ་ཅི་ཡོད་ས་རེད། མ་དེ་ལ་འགྲོ་གི་རེད། ངས་ད། ཡ་ཡང་ངས་ཡང་ངས་ག་བཏང་ཐུབ་སོང་། དེ་རྗེས་ལ་ག་ག་དང་པོ་དེ་ཕྱི་གོ། ཨ་ཡེ་ཤི། དང་པོ་དེ་བཏང་ག་ཨོ། འདི། ཅོ་དགེ་ལེགས། ཅོ་དགེ་ལེགས་ཐུགས་རྗེ་གནང་། ད་ཡེ་ཤེས་ཕལ་ཆེར་ཡང་ངས་འདི་ཁ་ཕྱེ་བ་ར། ཅོ་དགེ་ལེགས། ཨ་ཁུ་དགེ་ལེགས། ཨ་ཁུ་དགེ་ལེགས། ཆོས་དབྱིངས། ཆོས་དབྱིངས། བསྟན་འཛིན་ཆོས་དབྱིངས་ལ་རྔན་པ་མང་པོ་དཔེ་རག་ཤག་བསྟན་འཛིན་ཆོས་དབྱིངས་ལ་རྔན་པ་མང་པོ་དཔེ་རག་ཤག་ཨ་ཁུ་དགེ་ལེགས་ལ་ཐུགས་རྗེ་གནང་། ཨ་འདི་ཡག་པོ་བཏུམས་ཤག་ཨ་མ། ཨ་མ། ག་རེ། ཨ་ཁུ་དགེ་ལེགས་ཀྱི་དངོས་གནས་ཁོ་ར། ཝའོ། བོད་སོག་ཅོ་རེད་ཤག་བོད་ལ། བོད་ལ་རེད་ཤག་འདི་སྐོར་ང་ག་འདྲ་ཁ་ཕྱེ་མ་ན། འདི་ཁ་ཕྱེ་འདི་ཁ་ཕྱེ་ཡ་ཧ་ཡ། འདི་སྐོར་ཆུང་ཙམ་ཙམ་ཉམས་ཉམས། མོ་ཊ་འདི་སྤྲད་ད་ཤེས། ཚུར་ཤོག་མོ་ཊ་འདི། འདི་མོ་ཊ་འདི་སྤྲད་ད། ད་ཡོང་། ཨོ་བ་ཊ་ཐེངས་མ་དང་པོ་བཏང་ན། རྔན་པ་མང་པོ་དཔེ་རག་ཤག་དྲུག་ལྔ་བཞི་དང་བཞི་བ་གོ་རྣམ་པར་བཞི་བ། ད་ཨ་ཕ་ཕ་ཡི་དེ་དེ་རྒྱ་ངས་དེ་ཁ་ཕྱེ་བཞག་གོ། ཅོ་དགེ་ལེགས་ཨེ་འདྲ་ཡག་པོ་བཏུམས་ཤག་ཨ་མ། ཅོ་དགེ་ལེགས་ཐུགས་རྗེ་གནང་། ཅོ་དགེ་ལེགས་ད་བརྙན་ཐུང་ད་ལྟ་གི་རེད་བསམ་གྱི་མི་འདུག་ངས། ཅོ་དགེ་ལེགས་བརྙན་ཐུང་ལྟ་ཡ་དགའ་བོ་ཡོད་ཀྱི་རེད་བསམ་གྱི་མི་འདུག་བོད་སོག་ཨང་ཅོ། བོད་སོག་ཨང་ཅོ་ར་ཡི་ཤི་དེ། ཐུགས་རྗེ་གནང་། དེ་ཏིས་ཆེ་དྲགས་ས་རེད། ཆེན་པོ་ཏག་ཏག་པ་ཡོད་ས་རེད། ཐུགས་རྗེ་གནང་། ཅོ་དགེ་ལེགས། ཅོ་དགེ་ལེགས་ཨེ་འདི། འདི་ངའི་ཨེ་འདི་ལྟ་ལ་ཅོ་དགེ་ལེགས་ཁོ་རང་བཟོས་རེད་བསམ་གྱི། ཐུགས་རྗེ་གནང་ལ་ད། ཨའོ། ཐུགས་རྗེ་གནང་། ཨ་ཉ། ཁ་ཆུ། ཁོ་ཁ་ཆུ་ཐེ་ཐེ་སི་མ་ཕྱིན་ན་ཁོ་ཁ་ཆུ་ཐེ་ཐེ། ང་ལ་སྤྲད་དང་ལ་ད་ཆུ། ང་ལ་སྤྲད་དང་། ཨ་ཉ། ཝ། བེ་བི་ཆུང་ཆུང་ཐུགས་རྗེ་གནང་ལ། བེ་བི་ཆུང་ཆུང་གིས་སྤྲད་ད་མོ་ཊ་མང་པོ། ད། ཨོ་ཧོ། འདི་ད། འདི་སུ་གོ། Happy birthday བསྟན་འཛིན་ཆོས་དབྱིངས། Wish from སྤུ་རྒྱལ་དོན་གྲུབ། ཅོ་ཅོ་སྤུ་རྒྱལ། རྣམ་གྲོལ་ཨ་མ་རྣམ་གྲོལ་སྙིང་རྗེ་ཁ་སང་ཞོགས་པ་ནི་དགོང་དག་བར་དུ་རོགས་པ་བྱེད་སྲིད་ཡ། ཐུགས་རྗེ་གནང་། རྣམ་གྲོལ་དང་བློ་བཟང་དངོས་གྲུབ་ཐུགས་རྗེ། ནང་ལོགས་རྔན་པ་ལས་མང་ང་འདི་ལ་དགའ་ཡ་ཅིག་ཡ། དེ་ཨེ་འདི་སྙིང་རྗེ་འདུག་པགས་པ་འདི། ང་ཚོ་བུ་མོ་ལས་འདི་ལམ་སང་ཕྱི་ལོགས་ལ་སེམས་པ་ཆགས་ར། བུ་མོ་ཞེས་བྱ་མ་འདི་དག་ག་ཝ། ཝ་ལ་ཨང་ཁོ་དགའ་ཡི་རེད། གཞན་པ་ཁོ་ཞེས་ནི། སྙིང་རྗེ་ལ་ཞིག་ཡོད། དེ་ལ་ཆེན་པོ་ཉོས་རེད། ཧ་གོ། ཧ་གོ་ཞིག་ཧ་གོ་ཞིག་མ་སྐད་རྒྱག་ད་ཁོ་ཞེས་ཟེར་ཏེ་བཞག་ད་ཅི་ལ་བསྟན། ཅོ་ཅོ་སྤུ་རྒྱལ་ཐུགས་རྗེ་གནང་། ཨ་མ་གིཕ་ཊི་བླུགས་ས་དེ་ཨ་ནི་སྙིང་རྗེ་འདུག་ཞིག་ཡོད། འདི་ལ་མཐོང་གི་རེད་ཞེས་བ་བ་ལ། སྤུ་རྒྱལ་དོན་གྲུབ་ལ་ཐུགས་རྗེ་གནང་། རྣམ་གྲོལ་ལ་ཐུགས་རྗེ་གནང་། སྐད་ཆ་དྲིས་པ་འདུག་འདི་རེད། འདི་ག་བ་ནས་ཉོས་ཡིན་ལ་ནི་པགས་པ་འདི་ཨེ་ནི་སྙིང་རྗེ། ཉ་ད་ཁྱོད་ཁ་ཕྱེ་ད། ཁྱོད་ད་རེད་ད་མགོ་འཁོར་འདུག་ཁ་ཕྱེ་ད། འདི་ལ་ཨེ་སྒོ་ཅིག་འདི་བ་ལ་འགྲོ་ཤག་ང་ཧ་གོ་མ་སོང་། རྔན་པ། ཝ། སྙིང་རྗེ་ལ་ཞིག་ཡ། འདི་ཁོ་ཧ་གོ་ཡི་རེད་ད། ཁོ་ལ་ཡི་ད་མེད་ན་ངས་ཧ་ད་ཧ་མ་སོང་། དེ་ཆིང་འདི་ག་རེད། ཆིང་འདི་ག་རེད། ཨ་མ། ཨོ་ཨོ་མ་རེད། ཁོ་ཨོ་ཨོ་ཤེས་ཀྱི་རེད་ད། ཏིས་ད་མི་ཏིས་ད་ད། ཨོ་ཨོ། ཁོ་ཁྱི་ཧ་གོ་ཡི་རེད། ཁྱི་ལ་དགའ་བོ་ཞེ་པོ་ཡོད་རེད། དེ་ནས་ཁོ་ཇག་ལ་ཙི་མ་ཙི་དེ་ཤི་དེ་ཤ་ཤུ་དེ་ཆུ་ཆུ་དེ་ཤ་ཤུ། ཨོ་ཨོ་ལ་དགའ་བོ་ཞེ་པོ་ཡོད་རེད། ཨ་མ། རྣམ་གྲོལ་ཨ་ནི་མང་པོ་ཉོས་ཤག་ལོ། རྣམ་གྲོལ་གྱི། ནང་ལོགས་ལ་གོན་ཡས་ཉོས་ཤག་གཉིས་ཐམ་པ་འདུག་ཨ་ནི། རྣམ་གྲོལ་གྱི། དེ་ཤིང་ལ་ཡིན་ས་མ་རེད། ང་ལ་ཡིན་ས་རེད། ང་ཡིན་གྱི་རེད། ཁྱེད་ལ་ད་ཡ་མ་རེད། ཨོ་ཌེ་ཊི་རེད། སན་ཌེ། སན་ཌེ། སན་ཌེ་ལ་བཀོད་ཡ་ར། སན་ཌེ་ལ་བཀོད་ཡ། དེ་ང་རང་ལ་རེད་བསམ་གྱི་འདུག་ཟེར་ཏེ་རྩེད་མོ་རྩེ་ཡིན། ཤི་ང་ཡིན་སུ་ལ་ཡིན་ན། དེ། བར་དུ་སྙིང་རྗེ་པོ་ཅིག་བསྟན་འཛིན་གོམ་པ་རྒྱག་ཡིན་ར། འདི་དེ་ཀུན་ཡིན། ཐུགས་རྗེ་གནང་རྣམ་གྲོལ། གནམ་གྲུ་གི་དུག་ལོག་དཔེ་སྙིང་རྗེ་པོ་ཉོས་ཤག་བསྟན་འཛིན་ཆོས་དབྱིངས་ལགས་ད་ལྟ་བར་དུ་འདི་ནང་ལོགས་ལ་ཨ་འདྲ་ད་ལྟ་བར་དུ་བསྐོན་ཡོད་མ་རེད། ད་ཁོ་བསྐོན་རན་ཡིན་ས་རོ། ད་ལྟ་དུས་ཚོད་ནི་ར། ང་ཚོ་འདི་སྔོན་ལ་ཆེད་བསྐོན་མེད་ར། ཨ་ལས་ཁོ་རྗེས་ལ་ད་ལྟ་ཁོ་མང་འདྲེ་པར་གཡོག་བསྡད་ར། མཚམས་མཚམས་འདྲེ་པར་མ་གཡོག་པའི་སྐབས་སུ་འདི་བསྐོན་དགོས་ཟེར། ཐུགས་རྗེ་གནང་གནམ་གྲུ། གནམ་གྲུ་དང་བློ་བཟང་དངོས་གྲུབ། བེ་བི་སྤུ་རྒྱལ་ཐུགས་རྗེ་གནང་། ད་རྔན་པ་གཉིས་ལྷག་ཤག་གཅིག་དང་མེ་ཏོག་གོ་ར་གོ་གོ་ཞིག་འདི་སུ་ཡིན་ན། ཀུན་བཟང་། མ་ཤེས་གོ་ཞེ་ན་མ་གུ་དང་ཞེ་ན་མ་གུ་དང་། ཨ་ནི། དེ་ཁ་ཆེ་ད་ཀུན་བཟང་། ཅོ་ཐོགས་མེད་དང་དཔལ་སྐྱིད། དཔལ་སྐྱིད་ཐུགས་རྗེ་གནང་། ཁ་སང་རོགས་པ་བྱེད་ས་དཔལ་སྐྱིད་ཀྱི། དཔལ་སྐྱིད་ལགས་ཐུགས་རྗེ་གནང་། ཨ་ནི་དཔལ་སྐྱིད་ལགས། ཅོ་ཅོ་ཀུན་བཟང་གིས་རྔན་པ་བཏང་ཤག་ཆོས་དབྱིངས་ལགས། ཨ་མ་ཁྱི། ཁོ་ཁྱི་ལ་ཨ་འདྲ་དགའ་བོ་ཡོད་རེད། ཕྱི་ལོགས་ལ་ཁྱི་མཐོང་ན་ང་ཁྱི་གཅིག་ང་རང་ཉོས་ཡོད་པ་དེ་ངན་ལ། དེ་ཨ་འུ་ཆོས་དབྱིངས་མིག་ག་དང་མིག་ག་མིག་དེ་ཨ་འུ་ད་ཁོ་ཨ་འུ་ཧ་གོ་ཡོད་རེད་ད། རྐང་གསུམ་དེ་ཧ་གོ་ཡོད་རེད། ཨ་འུ་ཨ་འུ་འདྲ་བོ་དང་ཅིའུ་ཅིའུ་འདྲ་བོ་དང་། སྡུག་པོ་སྐྱོ་བྱེད་དགོས་ར། ཨ་ཙི་པ་ཤི་ཟེར། རྩེད་མོ་རྩེ་ཡ་རེད་ཤག་བསྟན་འཛིན་ཆོས་དབྱིངས་ལགས། རྩེད་མོ་རྩེ་ཡ། བསྟན་འཛིན་ཆོས་དབྱིངས་རྩེད་མོ་རྩེ་མང་དྲགས་ཡ་སོང་། དེ་རྩེད་མོ་རྩེ་ཡ་རེད། ཨོ་རྩེད་མོ་རྩེ་མ་རེད་ཤག་ང་ད་ཞི་ཕྱི་ལོགས་ལྟ་ར་རྩེད་མོ་རྩེ་འདུག་བསམ་སོང་། དེ་རེད་ཤག་ད། ཝ། ཐུགས་རྗེ་གནང་དཔལ་སྐྱིད། དཔལ་སྐྱིད་ཐུགས་རྗེ་གནང་། ངས་ད་ཞི་ཕྱི་ལོགས་འདི་ལྟ་ར་རྩེད་མོ་རྩེ་འདུག་བསམ་སོང་། ཧན་ཟེར་བའི་རྒྱབ་ལོགས་ལ་ཤོང་། ཧན་མ་ལ་ད་དེ་དོ། ཧན་དེ། ད་རྔན་པ་གཅིག་ལྷག་ཤག་ལ་སྟེ་ལ། ཅོ་ལོ་ཤི་རེད་ཤག་ད་ཅོ་ལོ་ཤི་དེ་ང་ད་ངོ་ནས་མཐོང་ཚར། ཅོ་ལོ་ཤི་གི་ཕྱི་རིམ་ཏག་ཏག་ཡོད་ས་རེད་ལ་ཁྱི་ནི་ལས་ས། འདི་ཕྱི་རིམ་ང་ཧ་གོ་ཚར་ཡོད་རེད། ཅོ་ལོ་ཤི་གི་རྔན་པ་དེ་ངས་ཧ་གོ་གི་ཡོད། ཡེ་ཤེས་ཡང་མཐོང་ཚར་ར། ཡེ་ཤེས་ཡང་མཐོང་ཚར་རེད། ང་འདི་ཁ་ཕྱེ་ད། ཕྱེད་ཀ་ངས་བྱས་ཕྱེད་ཀ་ཁྱོད་བྱས། མཐུན་སྒྲིལ་གྱི་རྩ་བ་བཙུགས་ད། ཨོ་ཨོ། ཨ་ནི། དེ་ཁ་སང་དེ་ཇོ་རྒྱབ་ཤག་ངས་དེ་ཆུང་དྲགས་ས་རེད་བ་ལ་ཡིན་པ། ཀ་ལར་དེ་ཀ་ལར་རང་མ་རེད་དེ་སའི་ཛི་དེ་དེ་ཤེས་ཁྱི་ཤག་དེ་ད་ཨོ་ཆེན་པོ་དང་ཨ་མ། སྙིང་རྗེ། བོད་སོང་ཅིག་དཀའ་བོ་ཡ་དེ་ཕྱི་ལོགས་ལ་ཨ་འདྲ་བསྐོན་ཡ་རེད་ཤག་ཆེ། ཐུགས་རྗེ་གནང་ལ་ད། ཨོ། ཐུགས་རྗེ་གནང་ག་རེ་ལབ་པ་རེད། ཐུགས་རྗེ་གནང་ཅོ་ལོ་ཤི། ཅོ་ལོ་ཤི་སྙིང་རྗེ་ཁ་སང་རོགས་པ་བྱེད་ར་དགོང་དག་ཕྱི་པོ་ཕྱི་པོ་ག་དེ་དེ། ཅོ་ལོ་ཤི་ཐུགས་རྗེ་གནང་། དཔེ་སྙིང་རྗེ་བོ་དགའ་པོ་བྱུང་སོང་། ད་རྔན་པ་རྫོགས་སོང་། ང་ཡིག་ཐོག་དེ་ག་རེ་ཟེར་མགྱོགས་པོ་མགྱོགས་པོ་བྱེད་དགོས། དེ་ཨ་ཅག་སེང་གེ་དཔལ་མོ་གི་རེད། ཐུགས་རྗེ་གནང་། འདི་བུ་མོ་བདེ་དགའ་ཐུགས་རྗེ་གནང་། བདེ་དགའ་གིས་དང་པོ་སྙིང་རྗེ་སྐད་ཁྱི་ཤ་ཌེ་ཀོ་རེ་ཤན་དེ་ཚོ་ཨེ་འདྲ་ཡག་པོ་བཟོས་སོང་། བདེ་དགའ་ལ་ཐུགས་རྗེ་གནང་། དཔེ་མང་པོ་ལབ་ཀྱི་ཡོད། སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། ལྷ་མོ་བདེ་དགའ། ལྷ་མོ་བདེ་དགའ། ཨ་ཅེ་ཚེ་ལ། ཨ་ཅེ་ཚེ་ལ་ཐུགས་རྗེ་གནང་། ཨ་བྱམས་པ་ཆོས་སྒྲོན་ཐུགས་རྗེ་གནང་། ཨོ། ཅོ་དགེ་ལེགས་ཀྱི་ཡིག་ཁོག་ཡང་བཏང་ཤག་ཅོ་དགེ་ལེགས་ཀྱི་ཡིག་ཁོག་བཏང་ཤག་རྔན་པ་བཏང་ཤག་ཐུགས་རྗེ་གནང་། ཅི་འདི་ཟེར་ཨ་མ་མགྱོགས་པོ་མགྱོགས་པོ་བྱེད་གོ། དེ་ག་རེ་རེད། དེ་ཡང་ང་ཀློག་ཤེས་ས་མ་རེད། ཞེ་ང་དེ་འདྲ་ཀློག་ཤེས་ས་མ་རེད། ཨི་ཅི་ཡིག་ཁུག་པོ་ཞིག་བྲིས་ཤག་ད་རེད། ཡིག་ཀློག་ཡིན་ཨི་ཅི་ཡང་། འདི་ཡིག་ཁོག་དེ་མིང་མི་འདུག BOEOW། འདི་དཀོན་མཆོག་ལ་ན་སུ་རེད་ཤིམ་འདུག་དཀོན་མཆོག་ལྷ་མོ་འདི་ག་པ། གཞན་པ་དཀོན་མཆོག་མེད་ཨ་མ་མི་རེ་རེ་རེད། ཐུགས་རྗེ་གནང་། ལྷ་མོ་འདི་ག་པ་རེད་དཀོན་མཆོག་ལ་ན། བུ་ཆུང་སྐྱེས་སྐར་ལ་རྟེན་འབྲེལ་ཞུ། ཨ་ཁུ་སྤྲོ་གྲགས་ཐུགས་རྗེ་གནང་། ཨ་ཁུ་སྤྲོ་གྲགས་ཉིན་བྱེད་ས་སྔོན་མ་ནས་སྤུ་གུ་བར་ཌེ་ལ་སྐད་བཏང་ནས་སྤུ་གུ་ལ་སོང་། ང་ཚོ་དགོན་པ་ལ་འགྲོ་དུས་ག་དུས་ཐུག་ན་ཡང་སྤུ་གུ་བར་ཌེ་ག་དུས་རེད་ལ་ཡིན། Best wishes from བསྟན་འཛིན་ཟླ་སྒྲོན family། ཨ་ཅག་ལྷག་པ་སྒྲོལ་མ་ཐུགས་རྗེ་གནང་། ཨ་ཅག་ལྷག་པ་སྒྲོལ་མ་སྙིང་རྗེ་དང་ཁ་སང་ད་མྱངས། ཞོགས་པ་ནས་དགོང་དག་ལ་སི་བར་དུ་ཨ་ཅག་ལྷག་པ་སྒྲོལ་མ་ཐུགས་རྗེ་གནང་། ཨ་ཅག་ལྷག་པ་སྒྲོལ་མ་བར་ཌེ་འགྲོ་ཚོར་ཡོད་མ་རེད་ད་ག་སེ། བཀྲ་ཤིས་ཆོས་མཚོ་ཐུགས་རྗེ་གནང་། བཀྲ་ཤིས་ཆོས་མཚོ་གི་གང་པོ་དགའ་རུ་ཕྱིན་སོང་། འདི་ལ་མིང་མི་འདུག་མིང་མེད་ཉན་དུ་འདྲ་རོ་ང་ཤེས་ཀྱི་མ་རེད་ཟེར། ཁང་ལན་འདི་12་བློ་བཟང་ཚུལ་ཁྲིམས་ལ་ན་ཅོ་གསར་བུ་ཐུགས་རྗེ་གནང་། ཅོ་གསར་བུ་ལ་ཐུགས་རྗེ་གནང་། N10པ་ས་A8པ། ཅོ་སུ་ན་ཡིན་འགྲོ། ངེད་ཀྱི་ཁྱིམ་མཚེས་ཡོད་ན་མེད་ན་ཐུགས་རྗེ་གནང་། བསྟན་འགྲོ་བ་ཐུགས་རྗེ་གནང་། སྙིང་རྗེ་བསྟན་འགྲོ་བ་ཁ་སང་ལས་ཀ་ཅིག་བྱེད་ཅིག་བྱེད་ལགས་སོ་དགོང་དག་བར་དུ་དང་ཞོགས་པ་ཅིག་བྱེད་ཐུགས་རྗེ་གནང་། ཚེ་རིང་དབང་འདུས་ཡབ་ལགས། ཡབ་ལགས་ཐུགས་རྗེ་གནང་། ཡབ་ལགས་ཕེབས་ཤག་ཨོ། ཅོ་ལོ་ཤི་ལ་ང་ཚོ་རྔན་པ་གཉིས་གཉིས་སྤྲད་ཤག་རྔན་པ་གཅིག་སྤྲད་ཤག་ཡིག་ཁོག་སྤྲད་ཤག་ཐུགས་རྗེ་གནང་ཅོ་ལོ་ཤི། སྐྱེས་སྐར་ལ་རྟེན་འབྲེལ་ཞུ་ས། གནམ། དེ་ག་རྣམ་སྲས། རྣམ་སྲས་ལ་རྔན་པ་ཡོད་མ་རེད། སྣང་སྲས། སྣང་སྲས། སྣང་སྲས་ཡིན་ཟེར། ཨ་ལས་སྣང་སྲས། བི་བི་སྣང་སྲས་ཐུགས་རྗེ་གནང་ལབ་ཉ། བི་བི་སྣང་སྲས་རེད་ཤག་བི་བི་སྣང་སྲས། སྣང་སྲས་ཨ་མ། རིག་འཛིན་དབང་མོ། རིག་འཛིན་དབང་མོ་ཨང་མོ་ག་རུ་བླུགས་འདུག་ད་དཀོན་མཆོག་གསུམ། དེ་ཡི་གེ་འདུག་རིག་འཛིན་དབང་མོ་གི། རིག་འཛིན་དབང་མོ་བི་བི་ཆུང་ལ་དཔེ་དགའ་བོ་ཡོད་རེད། Oh my God. ཨ་མ་མ་ཨ་འདྲ་མང་པོ་བླུགས་ཤག་ཝེ། རིན་ཆེན་ཨ་མ་ག་ཅི་རེད་ཟེར། ནམ་རྒྱུན་ནས་ཁོ་ལ་དུག་ལོག་རྙིང་པ་ཉོ་ཡི་རེད། རྙིང་པ་དཔེ་མང་པོ་ཉོ་ཡི་རེད། རིན་ཆེན་ཨ་མ་གིས་རྩེད་མོ་རྩེ་ཉོ་ཡི་རེད། སྤུ་གུ་དཔེ་ཡག་པོ་ལྟ་རོགས་བྱེད་ཀྱི་རེད། ཁོ་སྐྱེས་པ་ནས་བཞིན་ད་ལྟ་བར་དུ་དཔེ་ཡག་པོ་བྱས། དེ་སྔོན་ལ་ཤི་ཁོ་ཚོ་ན་ནས་ང་ཚོ་སྨན་ཁང་ལ་བསྡད་དགོས་ཁྱེད་ར་ཉི་མ་10་རེ་གཅིག་འོན་ཏེ་འདི་སྐབས་སུ་དཔེ་དེ་རིན་ཆེན་ཨ་མ་གིས་ལྟ་རེད། ཉི་མ་གང་གང་ཁོ་རིན་ཆེན་ཨ་མ་དགའ་བོ་ཞིག་རིན་ཆེན་ཨ་མ་ཨ་ནི་མང་པོ་བླུགས་ཤིག་དཔེ་ཤ་ག་མ་དེ་བུ་མོ་དེ། དེ་ཧང་གོ་དེ་ཡ་རིན་ཆེན་ཨ་མ་གི། རིན་ཆེན་ཨ་མ་གི་དགའ་བོ་ཡེ་ཤེས་ལེ་དེ་རྔན་པ་ཁྱེར་ཤག་རྔན་པ་མང་པོ་ཁྱེར་ཤག་ཁོ་ལ། ཡེ་ཤེས་ལེ་དེ་རྔན་པ་དཔེ་མང་པོ་ཁྱེར་ཤག་ཨོ། ད་མེ་སེ་ཇི་ཨ་འདྲ་རིང་པོ་བྲིས་ཤག་མེ་སེ་ཇི་ང་རྗེས་ལ་ཀློག་ཡ་ཡིན། ང་རྗེས་ལ་ཀློག་ཡ་ཡིན། མེ་སེ་ཇི་ཨ་མ་སྙིང་རྗེ་ལ་རིན་ཆེན་ཨ་མ། རིན་ཆེན་ཨ་མ་མཚམས་མཚམས་ནང་ལ་བསྡད་ར་བེ་བི་ཆུང་དྲན་གྱི་རེད་སྙིང་རྗེ། ཨ་འདྲ་དགའ་བོ་རེད་རིན་ཆེན་ཨ་མ། ཆོས་བཟང་། ཆོས་བཟང་དང་པོ་སླེབས་ཐུབ་ཡོད་མ་རེད། ན་ངས་ལྐོག་ཅིག་གཏོང་། ལྐོག་ཅིག་གཏོང་ས། སྒྲོན་སེལ། སྒྲོན་སེལ་ཐུགས་རྗེ་གནང་། སྒྲོན་སེལ་ལབ་ན་བཀྲ་ཤིས་ཀྱི་བུ་མོ་ར། དེ་ལ་མིང་མི་འདུག་ཅོ་བཀྲ་ཤིས་དང་ཨ་ཙི་སྒྲོལ་མ་ཐུགས་རྗེ་གནང་། ཨ་ཙི་སྒྲོལ་མ་དང་ཡིན་གྱི་མ་རེད་ད། ཤི་ཙི་སྒྲོལ་མ་ང་ལས་ཆུང་བ་ཡིན་གྱི་རེད། ཙི་སྒྲོལ་མ། ཁ་སང་འདི་ཏྲེ་པོ་རི་ཡ་ར། དེ་ལ་མིང་མི་འདུག་ཐུགས་རྗེ་གནང་ལ་ས་དཔེ་མང་པོ་འདུག་ཨ་མོ། མདོ་བདེ་སྐྱིད་ཐུགས་རྗེ་གནང་། མདོ་བདེ་སྐྱིད་ལབ་ན་ཨ་ཅོ་སྒྲོལ་མ་གི་བུ་མོ་ར། ཨ་ནི་ཨ་ནི། ཀེ་ལ་ཤ་བློ་བསྟན་འཛིན། མ་བྱན་སྐད་གྲགས་ཚ་བོ། མ་བྱན་མ་རེད་ད། སྦྱིན་བདག་ཆེན་པོ་རེད། ཐུགས་རྗེ་གནང་བློ་བསྟན་འཛིན། ཉིན་གུང་ནས་སྙིང་རྗེ་རོགས་པ་ཡོང་སོང་། དགོང་དག་གློག་དགའ་རོགས་བྱས་སོང་། ཐུགས་རྗེ་གནང་། ཐབ་ཆུང་ཆུང་མེད་ཚ་པོ། བདེ་ཆེན་དང་ཞོ་ལོང་རེད། ཁོ་གི་སྤུན་ཀྱག་རེད། བེ་བི་ཆུང་གི་སྤུན་ཀྱག་ཐུགས་རྗེ་གནང་། ད་དེ་ཕོ་རམ་བསྟན་འཛིན་སྒྲོན་སེལ། སྒྲོན་སེལ་གཉིས་དང་། དེ་སྐྱེ་བོ་ལྔ་པ་རེད་ཤག་དེ་སྒྲོན་སེལ་འདི་རེད་ཤག་གཞན་པ་དེ་སུ་ཡིན་ན། ཁོ་གཞན་པ། ད་སེལ་ཡིན་ན། ག་གི་རེད། ད་ཨིན་ཇི་མཁས་དྲགས་ར། འདི་རེད་ཤག་དེ་སྒྲོན་སེལ་སྐད་ཆ་སྐྱེ་བོ་ལྔ་པ་ཁ་ནས་འདི་བྲིས་དོ། སྒྲོན་སེལ་and ཀུན་སེལ། ཨ་ལེ་ཨ་ཅེ་རྟ་མགྲིན། ཨ་རྟ་མགྲིན། ཐུགས་རྗེ་གནང་ཨ་ཅེ་རྟ་མགྲིན། སྒྲོན་སེལ་དང་དེ་ཀུན་སེལ་རེད། ངས་གཅིག་མ་གཏོགས་མ་ཀློག་ར། འོ་འདི་བྱས་ནས་སྒྲོན་སེལ་དེ་སྐྱེ་བོ་ལྔ་པ་དེ་རེད་བསམ་ས། དེ་ལ་མིང་མི་འདུག་ཨ་ནི་དེ་ལ་ཡང་མིང་མི་འདུག་ས་བུ་བསྟན་འཛིན་ཆོས་དབྱིངས་སྐྱེས་སྐར་ལ་འཚམས་འདྲི་ཞུ། ས་རྒན་ཡིན་ཏེ། རྒན་ཡིན་ཏེ་ཐུགས་རྗེ་གནང་། རྒན་ཡིན་ཏེ་བྱས་ད་ཡེ་ཤེས་ཀློག་ཡ་མེད་པས། བསྟན་འཛིན་ལམ་བཟང་ཁྱེད་ཀྱི་སྐྱེས་སྐར་ཉིན་མོ་ལ་བཀྲ་ཤིས་བདེ་ལེགས་ཞུ། ཁྱེད་ལ་བདེ་སྐྱིད་དང་འཕེལ་རྒྱས་ས། ལམ་བཟང་གིས་རྒྱ་ཡིག་བྲིས་འདུག་བྱ་ང་རྒྱ་ཡིག་ཤེས་ཀྱི་མ་རེད། ཨ་ཡོ་ལམ་བཟང་སྐད་བཏང་དགོས་ས་རེད། རྒྱ་ཡིག་ཀློག་ག་ག་རེ་བྲིས་ཡོད་ན་ང་མགོ་ཚོས་མི་འདུག་རྒྱ་ཡིག་ཀློག་ཨ། ཅི་ཤེས་ཀྱི་ཡ། ཧྲང་རེ་ཁོ་ཡ་ལ་བྲིས་ས་རོ། ལམ་བཟང་ད་ཚིག་སྐད་ཆ་བྲིས་ཡ་རེད་ལམ་བཟང་། ཧྲི་ཧྲི་ཁོ་ལ། ཨ་ལེ་དཔེ་ལ། སྙིང་རྗེ་དཔེ་ལ། དཔེ་ལ་དང་པོ་མྱངས་སོ་དཀོན་མཆོག་གསུམ། སྣོད་ཆས་ཚང་མ་བཀྲུས་ར། དཔེ་ལ་དཔེ་ལ་ཨ་མ་ཐུགས་རྗེ་གནང་། དཔེ་ལ་ཨ་མ་སྙིང་རྗེ་ཉིན་གང་དཔེ་ལ་ཉིན་གང་རོགས་པ་བྱས་སོང་། དཔེ་ལ་ད་དགོང་དག་ཁ་ལག་ཡང་མ་ཟ་ནས་འགྲོ་ཟེར་ར། དཔེ་ལ་ཐུགས་རྗེ་གནང་། Happy birthday བདེ་ཆེན། བསྟན་འཛིན་བདེ་ཆེན་དང་བསྟན་འཛིན་བསོད་ནམས་ཁྱིམ་གསུམ་པ་ཁང་ཀླད་46། ང་ཚོ་ཐང་ཤོད་ཁྱིམ་གསུམ་པ་ལ་བསྡད་ས་ཡི་དེ་ཁྱིམ་མཚེས་རེད། ཁྱིམ་མཚེས་དཔེ་ཡག་པོ་ཡོད་རེད། ངས་མ་ཡེ་ཤེས་ན་དུས་ཙམ་པ་ཡང་ཨ་ཅག་གིས་ཁོ་ཚོ་གཉིས་ཀྱི་ཨ་མ་དེ་ནར་སི་ར། ཕབ་ལི་ལ་ནར་སི་རེད། ང་ཚོ་རོགས་པ་དཔེ་ཡག་པོ་བྱས་སོང་། ནང་ལ་སླེབས་ནས་ཐེངས་མ་གཉིས་གསུམ་ལྟ་ག་སླེབས་སོང་ཡེ་ཤེས་ལ། ཨ་མ་གསུམ་ཚོ་ཐུགས་རྗེ་གནང་། ཨ་མ་གསུམ་ཚོ་ཡེ་ཤེས་ཀྱི་ཕ་ཡུལ་གཅིག་པ། ཕ་ཡུལ་གཅིག་པ་ནང་ད་རྒན་ཤོས་རེད། ལོ་ར་ལོ་རྒན་ཤོས་རེད། གཞིས་གྲོང་10་པ་རྒྱ་དཔོན་ལགས། རྒྱ་དཔོན་དབང་རྒྱལ་ལགས་ཐུགས་རྗེ་གནང་། ཨམ་ཆི་ལགས་ཐུགས་རྗེ་གནང་། ཁོང་གཉིས་ཆ་ཕེབས་ཤག་བསྟན་འཛིན་ཡོན་ཏན་སྐྱེ་བོ་ལྔ་པ་ཁང་ཀླད་2་པ། ཨ་ལེ་ཨ་ཚེ་བརྟན་སྒྲོལ་མ་ཐུགས་རྗེ་གནང་། གྲྭ་ཡབ་ཆུང་ཙག་ལགས་དང་གྲྭ་ཡབ་ཆུང་ཙག་རིན་པོ་ཆེ་ལགས་ཐུགས་རྗེ་གནང་། ཁོང་ཕེབས་པ་ལ་དཔེ་བཀའ་དྲིན་ཆེ། ཨ་ནི། ད་དཀོན་མཆོག་གསུམ། དང་པོ་ཅོ་བསྟན་འཛིན་རེད་ཤག་ད་ལོ། ཨིན་ཇི་ཁྱུག་པོ་བྲིས་ར། ཨ་ནི་ཁ་རེ་ཅིག་ཡོད། ཨ་ནི་ཅོ་བསྟན་འཛིན་ཐུགས་རྗེ་གནང་། ཨ་ཡོ། དབྱངས་སྒྲོན་ནང་མི། ཨ་ཅག་དབྱངས་སྒྲོན་ཐུགས་རྗེ་གནང་། ཨ་ཅག་དབྱངས་སྒྲོན་སྙིང་རྗེ་དང་པོ་དཔེ་ཡག་པོ་རོགས་པ་བྱས་སོང་། ཐབ་ཚང་ལ་འགན་འཁྱེར་ནས། སུ་རེད་ཅིག་གི་ལ་སི་ད། ལྷག་པ་སྒྲོལ་མ་དང་དབྱངས་སྒྲོན་ད་དཔེ་ལ་ཡིན་ན་ཚར་རེད་ས་ལས་ཀ་འོ་དེ་རེད་ཤག་ལས་ཀ་ཨེ་འདྲ་ཡག་པོ་འགན་འཁྱེར་སོང་། ཐུགས་རྗེ་གནང་། སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས་ཞུ། མི་ཚེ་བདེ་སྐྱིད་ཡོང་བ་ཤོག་ཅི་བསམ་ལྷུན་གྲུབ་ཡོང་བ་ཤོག་བྱ་བ་ལེགས་གྲུབ་ཡོང་བ་ཤོག་བཀྲ་ཤིས་ཕུན་སུམ་ཚོགས་པ་ཤོག་བི་15་མཁྱེན་རབ་ཉི་མ། ཤ་ཉི་མ། ཤ་ཉི་མ་གི་དཀོན་མཆོག་གསུམ་ཚིགས་བཅད་ཁོ་ར་ཨེ་འདྲ་ལྟར་འདུག་ད་ཐུགས་རྗེ་གནང་། ཤ་ཉི་མ་སྙིང་རྗེ་སྙིང་རྗེ་ཉིན་མོ་རོགས་པ་བྱེད་ག་ཡོང་། ཨ་ཅག་དེ་ག་འདི་རྔོག་བཟོས་མྱངས་སུ་དང་པོ། ང་ཆད་པ་རྒྱག་ཤ་ཉི་མ་གི་གཅིག་པགས་པ་བཤུས་སོང་འགོག་པ། ཤ་ཉི་མ་ཐུགས་རྗེ་གནང་ལ་ད། འདི་ལ་ཤ། འདི་ལ་ཡི་གོང་མིང་མི་འདུག་ད་མགྱོགས་མགྱོགས་ཞུ་གོ་ང་དེ་བེ་བི་ངུ་ཡི་འདུག་མགྱོགས་མགྱོགས་པོ། མཐུ་སྟོབས་ནང་མི་ཐུགས་རྗེ་གནང་། མཐུ་སྟོབས་དང་འདི་གཉིས་ཆ་ལས་ཤ། དེ་དེ་དེ་ཤུན་དེ། ཁོ་གཅིག་གོ་ལ་མ་མ། Many many happy returns of the day to birthday boy བསྟན་འཛིན་ཆོས་དབྱིངས from བསམ་འཕེལ and family. ཨ་ཅེ་བསམ་འཕེལ་ཐུགས་རྗེ་གནང་། ཨ་ཅེ་བསམ་འཕེལ་ཐུགས་རྗེ་གནང་། བསྟན་འཛིན་བཟང་པོ། ཨ་ནི་ནི་ཨ་ཅེ་ཚེ་བརྟན་སྒྲོལ་མ་གི་འདི་ཕྲུ་གུ་གཉིས་ཡོད་ར། འོ་དེ་ཁོ་གཉིས་མི་རེ་ཡི་གོ་རེ་རེ་བཞག་ཤག་ཐུགས་རྗེ་གནང་། ཁོ་ཚོ་མིན་འདི་ད་མྱངས་སོང་། གཞིས་གྲོང་6་པ། ཨ་ཁུ་གྲ་ཡང་གི་ཐུགས་རྗེ་གནང་། ཨ་ཁུ་གྲ་ཡང་ཁ་སང་ང་ལ་མཐོང་མ་སོང་བསམ་ཚེ་ཡི་ག་བསྐུར་ཤག་སྙིང་རྗེ་ཐུགས་རྗེ་གནང་། རྫོང་ཚང་རབ་བརྟན། རྒན་རབ་བརྟན་ཐུགས་རྗེ་གནང་། རྒན་རབ་བརྟན། ཨོ་ང་འདི། འདི་སུ་ཡིན་པ་ཧ་གོ་བས། Wish you happy birthday བསྟན་འཛིན་ཆོས་དབྱིངས། Sorry for the ཅིག་བྲིས། ཁ་ཅིག་ནས་མེད་ན་བདེ་སྐྱིད་ཁ་སང་སླེབས་ཐུབ་ཡོད་མ་རེད། བདེ་སྐྱིད་ཐུགས་རྗེ་གནང་། བདེ་སྐྱིད་འདི་སྔོན་ལ་ཡང་ཤོག་ཆག་ཕུལ་མ་དགོས་སོང་། ཟླ་བ་11་གི་བར་ཌེ་ད་སྐོར་ལ། བདེ་སྐྱིད་ལས་ཀ་ཁ་སང་གལ་ཆེན་པོ་ཡོད་ར་ཡོང་ཐུབ་ཡོད་མ་རེད། བསམ་ཤེས་བྱེད་ཐུབ་ཀྱི་འདུག་འདི་ལ་ཡི་གོ་ལ་མིང་མི་འདུག་ཨ་ནི། ཅོ་དུང་དཀར་ཐུགས་རྗེ་གནང་། ཅོ་དུང་དཀར་ནང་མི་ཚང་མ་ལ་ཐུགས་རྗེ་གནང་། པད་མ་རིག་འཛིན་ག་ན་སུ་རེད། ཅོ་རིག་འཛིན། ཅོ་རིག་འཛིན་ག་ན་སུ་རེད། པད་མ་རིག་འཛིན་ལ་ན་གཅིག་བྱས་ན་སྤུ་གུ་ཅིག་གི་མིང་ཡིན་གྱི་རེད། ཨ་ལེ་འདི་ཨའུ་ཨའུ་རེད། ཨ་མདོ་ཨའུ། ཨ་ཅག་ལ་མ་རྐང་པ་རྒྱབ་ན་ཡོད། ཨའུ་མ་རིག་འཛིན་ཡིན་ཟེར། ཐུགས་རྗེ་གནང་། མིང་ཡག་པོ་མ་ཤེས་ར་ཤེས། ད་དེ་དཀོན་མཆོག་གསུམ་ཨེ་18་སུ་ཡིན། ཨེ་18་སུ་ཡིན། ལོ་ཟླ་བ་ཡིན་ན། གཅིག་བཞི། ཕུན་ཚོགས་ཟླ་བ་ཕུན་ཚོགས་ཡིན་ཟེར། ཕུན་ཚོགས། ཨེ་18། གྲངས་བརྒྱབ་སྟེ། ཅེས་པ་རེད་ཡ། ལོ་40་བ། 11 12 14། ཨེ་ག་ཚོད་རེད། 18། ཨེ་18་སུ་ཡིན་ན་ང་དྲན་མེད། ཕྱི་ལ་ལྟ་ག་འགྲོ་ཡ་བ་ལ་ཁང་པ། ཨོ་ཨ་མ་ཏི་སི་གུ་ར་མ་མ་ཚར་སི་ལ། མགྱོགས་པོ་མགྱོགས་པོ་བྱེད་མཉམ་དུ། ཐེམ་དྲུག་པ་ཧའུ་སི་ནམ་བར་39། བསྟན་འཛིན་ཡིད་འཕྲོག་ཐུགས་རྗེ་གནང་། ལྷ་མོ་གི་བུ་མོ་ར་ཐུགས་རྗེ་གནང་། བསྟན་འཛིན་ཡིད་འཕྲོག་ལ་ཐུགས་རྗེ་གནང་། ཞེ་དྲུག་འགྲུབ་པའི་བསྟན་འཛིན་རྡོ་རྗེ་ནས། བསྟན་འཛིན་རྡོ་རྗེ། བསྟན་འཛིན་རྡོ་རྗེ་ལ་ནི་སུ་རེད། ཡིད་དང་པོ། ཨོ། ཨུ་རྒྱན། ཨུ་རྒྱན་ཐུགས་རྗེ་གནང་། མང་ཆེ་སྤུ་གུ་མིང་བྲིས་ད་ཞེ་ང་མཐོང་ཡ་ཅིག་ཡོད། བློ་བཟང་རྒྱལ་མཚན་ཐུགས་རྗེ་གནང་། བློ་བཟང་རྒྱལ་མཚན། བསྟན་འཛིན་ཆོས་དབྱིངས་པཱ་ལགས་ཀྱི་གྲོགས་པོ་ཡོད་ན་མེད་ན་ཅིག་རེད། འཛམ་གླིང་ནང་གི། བསྟན་འཛིན་ཆོས་དབྱིངས་ཀྱི་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། ནད་མེད་ཚེ་རིང་བྱ་བ་ལམ་འགྲོ་གུས་པ་ཟུང་དོན་གྲུབ་ནས་བཀྲ་ཤིས་བདེ་ལེགས། སྐུ་ཞབས་དོན་གྲུབ་ལགས་ཐུགས་རྗེ་གནང་། སྐུ་ཞབས་དོན་གྲུབ་ལགས་ཧང་སང་ཡག་པོ་ཡོད་རེད། ཁང་གསར་ཕུན་ཚོགས་རྒྱ་མཚོ་ནས་རྒན་ཕུན་ཚོགས་ཐུགས་རྗེ་གནང་། བསྟན་འཛིན་ཟླ་བ། ཨེ་ལྔ་པ། ཨ་ལེ་ལེ་ལེ། ཟླ་བ་དང་པོ་དེ་སི་ལེ་བ་མཐོང་སོང་ར། ཡིན་ན་ལས་ཀ་ཐོན་ནས་འགྲོ་དགོས་ཁེལ་ཟེར་ར། ཨ་མ་ལགས་སུ་སྒྲོལ་མ་ལགས་པ་བཞག་བཞག་སྙིང་རྗེ། ཁ་ལག་ཡང་ཟ་མི་འདུག་ཟླ་བ་ཐུགས་རྗེ་གནང་། ཨེ་ལྔ་པ་ཟླ་བ་དང་ཕུན། ཨེ་གཉིས་པ་ཨ་མ་བློ་བཟང་སྒྲོལ་མ་ཐུགས་རྗེ་གནང་། སྙིང་རྗེ། ལོ་ཆེན་པོ་ཡིན་ན་ཡང་ད་དུང་བོད་པའི་སྐྱེས་སྐར་ལ་ཡོང་དགོང་དག་བར་དུ་དེ་ཨེ་འདྲ་བྱེད་ཤག་འདི་ལ་མིང་མི་འདུག་ཐུགས་རྗེ་གནང་། སུ་ཡིན་ན་མིང་མེད་ན་ཧ་གོ་མི་འདུག་ཨ་མདོ་ཉི་མ་ནས་ཕུལ་རུ་ས། ཅོ་ཉི་མ་ཐུགས་རྗེ་གནང་། ཨ་ཆོས་ཚོགས་ལག་པ་ལ་ཁྱི་ཅོ་ཉི་མ་དང་གོང་འདི་མདོ་སྨད་ཀྱི་པ་ཏི་བཏང་ཚང་མ་མ་ར་ཡ་ཁྱི་འདི་ལ་ཆེ་ལས་ཀ་འདུག་ཨ་ཚིག་རྒྱ། ཐུབ་བསྟན་རྒྱ་མཚོ་ནས། ཐུབ་བསྟན་རྒྱ་མཚོ། ཐུབ་བསྟན། ཨ་ལེ་རེད། རྒན་ཐུབ་བསྟན་ཐུགས་རྗེ་གནང་། གཞིས་གྲོང་10པའི་ཆོས་འཛོམས་ཨེ་12། ཨ་ཅག་ཆོས་འཛོམས་ཐུགས་རྗེ་གནང་། བོད་པའི་ཆོས་ལ་ཨེ་འདྲ་དགའ་བོ་ཡོད་རེད། ཨ་ཅག་ཆོས་འཛོམས། ཨ་ཅག་ཆོས་འཛོམས་བོད་པའི་ཆོས་ལ་གཅིག་དགའ་ར། དེ་ཐུག་མ་རེད་ཟེར། ཟུང་མུ་དོན་བཟོད་པ་རྒྱ་མཚོ། བཟོད་པ་ཐུགས་རྗེ་གནང་། རྒན་བཟོད་པ་ཐུགས་རྗེ་གནང་། འདི་ཁ་མ་རྒྱག་ལེ་ལེ་ལེ། ཡེ་ཤེས་ཕུན་ཚོགས་དང་ངག་དབང་བསམ་གཏན་གཉིས་ལ་བུ་ཆུང་བསྟན་འཛིན་ཆོས་དབྱངས་འཁྲུངས་ནས་ཨ་མ་ཞེ་ས་ཞེ་བོ་ཞིག་བྲིས་ཤག་ལོ་1་ས་ཧྲུལ་པོ་འཁོར་བའི་སྐྱེས་སྐར་ལ་རྟེན་འབྲེལ་ཞུ་ས། གདུང་རྒྱུད་སྐལ་བཟང་བློ་གྲོས། སྐུ་ཞབས་སྐལ་བཟང་བློ་གྲོས་ཐུགས་རྗེ་གནང་། ཡི་གེ་ཨེ་འདྲ་མང་པོ་བྲིས་ཤག་རྒན་གྱིས། ཉི་མ་ལྷ་མོ། ཨ་མ་ག་རེ་ད། ལྷ་མོ་དེ་ག་ཡི་གོག་གཅིག་སྐད་གཅིག་ཨ་མ་གི་ཡི་གོག་གཅིག་ཨ་ཕ་གི་ཡི་གོག་གཅིག་ཐུགས་རྗེ་གནང་། མི་རེ་རེ་རེ་ཁྱེར་ནས་ལེན་ཤག་འོ་ན་ནང་མི་ཚང་མ། ཨའོ་རིན་ཆེན། ད་གིན་དེ་མ་རེད་ཤག་པས། རིན་ཆེན་ལ་ཡ་དེ་སུ་ཡིན་ན། འདི་དེ་ཨའོ་རིན་ཆེན་འདི་རེད་དེ། ཨའོ་འདི་རེད་དེ། ཨའོ་མིང་རིན་ཆེན་རེད་དེ། ཨའོ་དེ་ཐུགས་རྗེ་གནང་། ད་གིན་དེ་སུ་ཡིན་ན་ང་གཉིས་སུ་ཞིག་ངོ་ཤེས་མ་སོང་ད་ཡི་གོག་ཕྲུ་གུ་མིང་བྲིས་ན་ག་རེ་ན་ང་རང་ཧ་མ་གོ་ཡིན་ན་ཐུགས་རྗེ་གནང་ཚང་མ་ལ། ད་ཅིག་ལ་ད་ཤིན་ཏུ། ཀེམ་བདུན་པ་ག་ཅིག་ཡི་གོག་དང་འདི་འདུག་ཀེམ་བདུན་པ་གཞས་འཁྲབ་མཁན་ཚང་མ་ལ་ཐུགས་རྗེ་གནང་། ཤིན་ཏུ་སྤུ་གུ་སྐྱེས་སྐར་ཡིན་པ་ཧ་གོ་ན་ཁོང་ཚོ་གི་ཡི་གོག་དང་ཁ་བཏགས་ཀྱི་ཤ་དཔའ་མོ་གི་ལག་པ་ལ། ཀེམ་བདུན་པ་གི་གཞས་འཁྲབ་མཁན་ཚང་མ་ལ་ཐུགས་རྗེ་གནང་། དཔེ་མི་སྲིད་པའི་དགའ་བོ་བྱུང་། ཨ་ནི་དེ་འདྲ་ཅིག་ཡིན། ཨན་བོག་སིང་ཨན་བོག་སིང་མགྱོགས་པོ་མགྱོགས་པོ་བྱས་ཡིན་པ། ང་རང་དཔེ་རྔམ་དེ་ཤ་ག་རེ་རེད་ལྟ་ཡ་ལ་སྤུ་གུ་ལས་མ་ང་རང་རྔམ་ཡ་ཅིག་ཡོད་ཨ། རྩེད་མོ་རྩེ་ཡ་དང་དེ་ཚོ་ལ་ད་རྩེད་མོ་རྩེ་ཡ་དང་ཉོ་དགོས་རེད་དགོས་ས་མ་རེད། ཨེ་འདྲ་མང་པོ་རག་སོང་། དུག་ལོག་རག་སོང་། ཡི་གོག་དཔེ་མང་པོ་རག་སོང་། ཐུགས་རྗེ་གནང་། ཡི་གོག་ཨེ་འདྲ་མང་པོ་རག་སོང་། དེ་ཚང་མ་ལ་ཐུགས་རྗེ་ཆེ། དེ་ཚང་མ་ལ་ཞུ་དགོས་ཟེར་ཤིན་ཏུ་ལ་ཡ། ཚང་མ་ལ་ཐུགས་རྗེ་ཆེ། ཁ་ལ་ལྟ་ནི་ལའོ། ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་དཔེ་མི་ཚོ་ཚང་མ་དཔེ་མང་པོ་ཡོང་སོང་། ཨ་ནི་དཔེ་དགའ་སོང་། མ་བྱན་མ་བྱན་ལ་ཐུགས་རྗེ་ཆེ། མ་བྱན་ལ་དེ་ལ་སྐད་ཆ་བཤད་རྒྱུ་ལྷག་པ་ཡོད། མ་བྱན་ལ་སྙིང་རྗེ། ང་འདི་ལ་ཕ་ཡི་ལ་ཧོར་ཡ་མ་ཤི་མི་ཚོ་རྩིས་སྤྲད་ཅིག་བསྡད་ར། མ་བྱན་ནི་དེ་འདྲ་དེ་དེ་བྱས་ཐུགས་རྗེ་ལེགས་པོ་དེ་དཔེ་རག་མ་སོང་། ཨ་ནི་ཐུགས་རྗེ་གནང་། མ་བྱན་ད་ཡུ་ཊུབ་ད་མཐོང་གི་རེད་བསམ་གྱི་མི་འདུག་ར། ཁ་ལག་ཨེ་འདྲ་ཡག་པོ་བཟོས་ཤག་ར། ཚོད་ཨེ་འདྲ་ཐེག་པོ་འདུག་ད་རྗེས་མ་མ་བྱན་དགོས་ན་ཀེམ་གཉིས་པ་ལ། མིང་ད་ཧ་གོ་མ་སོང་། ཡིན་ན་ཨེ་འདྲ་ཚོད་ཐེག་པོ་འདུག་ཁ་ལག་ཞེ་དྲག་ལྷག་མི་འདུག་མདང་དགོང་ཏག་ཏག་རེད་ཤག་ར། ཨ་ནི་ཁ་ལག་མང་ཆེ་ནས་ཏིས་ཏིས་ཏིས་ལྷག་ཤག་ཨ་ལུ་ཕིང་ཤ་དེ་མང་ཤོས་ལྷག་ཤག་གཞན་པ་ཚང་མ་ཏག་ཏག་རེད་ཤག་ཐུགས་རྗེ་ཆེ་ཚང་མ་ལ། ཡ་ད་བི་ཌིའོ་ཤག་ངས་བེ་བི་ཁོ་ངས་ཨོ་མ་ཅིག